སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡ་ས་ནང་ཆོས་གོ་སྒྲིག་ཚོགས་ཆུང་དང་རྡ་སྟེང་བོད་ཁྱིམ་གཉིས་ཟུང་འབྲེལ་གྱི་ཐོག་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཡང་བོད་པའི་གཞོན་སྐྱེས་གཙོ་བོར་གྱུར་པའི་གི་ཕྱི་ནང་གི་དད་ལྡན་པ་ཚོ་ལ་དབུ་མའི་ལྡེ་མིག་གི་ཆོས་འབྲེལ་བཀའ་དྲིན་དབུ་འཛུགས་མཛད་སོང་། དེ་རིང་ཞོགས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་བར་དུ་ཡང་གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ངོས་ནས་སྤོས་སྣེ་སྤྱན་འདྲེན་གཟབ་རྒྱས་ཞུས་ཏེ། བཞུགས་ཁྲི་བདེ་བར་འཁོད་མཚམས། གོ་པལ་པུར་གྱི་སློབ་གཉེར་བ་ཁག་ཅིག་ནས་བློ་འདོམས་སྙན་སེང་ཞུས་གནང་སོང་། བློ་འདོམས་སྙན་སེང་ཞུས་མཚམས་མགོན་པོ་གང་ཉིད་མཆོག་ནས་འདས་པའི་ལོ་རྒྱུས་ཁག་ཐུགས་དྲན་གསོ་དང་འབྲེལ་བྱས། བློ་རིག་དང་རྟགས་རིགས་གཉིས་ཐུགས་འཛིན་གནང་ཡོད་པ་དང་། ཨ་ནི་འདི་གི་བརྒྱུད་ནས་བོད་པའི་གི་སྲོལ་རྒྱུན་གྱི་སློབ་གཉེར་གནང་སྟངས་དེ་མིག་དཔེ་ཡོད་པ་ཞིག་ཆགས་ཡོད་པ་བཀའ་སྩལ་སོང་། ད་ང་རང་ཚོ་དེ་བཙན་བྱོལ་བ་ཆགས་བྱས་བསྡད་ཡོད་རེད། ང་ཚོ་བོད་རིགས་ཚོ་ཆ་བཞག་ནས་ཅིག་གི་གཞུང་ཆེན་ལྟ་ཡག་ལ་ཡ་དེ་ཙམ་གྱི་དོ་སྣང་རང་མེད་བསྡད་པའི་བཟོ་འདྲ་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ད་དུས་ཚོད་དེ་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་ཡོད་བསྡད་པ་དེ་ཡིན་དེ་གི་ང་རང་ཚོས་ད་ལོ་སྟོང་ཕྲག་གི་རིང་ལ་ཡ་བདག་པོ་རྒྱབ་བྱས་པའི་ཨེ་ནི་རིགས་ལམ་གྱི་གཞུང་དེ་ཚོའི་གྲས་དེ་ཅིག་བོད་ཀྱི་སློབ་གཉེར་བྱས་པ་ཙམ་དུ་མ་ཟད་པའི་ཚིག་དེ་ཡིན་དེ་བློ་ལ་ཟིན་བྱས་མར་སྐྱོར་ཡག་ཡོད་བསྡད་པ་དེ་ཡག་པོ་ཞེ་པོ་རེད་ཤག་ང་རང་ཆ་བཞག་ནས་ཏཱ་ལའི་བླ་མ་རེད་ཟེར་ནས་བཞུགས་ཁྲིའི་སྒང་ལ་བསྡད་ཀྱི་ཡོད་རེད་དེ། དཔེ་ཆ་སྐྱོར་དུས་ཙ་ནས་འོ་ད་བློ་རིག་གི་སྡོམ་དང་རྟགས་རིགས་ཀྱི་སྡོམ་དེ་ཚོ་སྤྲད་དེ་དཔེ་དཔེ་ཧུར་ཐག་པ་ཐག་སྐྱོར་བྱས་འདུག་སེ་ཡིན་ད། ཁོ་ཕན་ཐོགས་ཆེན་པོ་འདུག་ག་ཡག་པོ་འདུག་ག་ད་དེ་དུས་དེ་དོན་དག་གང་ཤེས་ཀྱི་ཡོད་མ་རེད། དོ་སྣང་ཟེར་གང་ཡོད་མ་རེད། ད་གཞི་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་གི་ནང་ཆོས་ཀྱི་སེམས་ཁམས་རིག་པའི་འགྲོ་སྟངས་དེ་ཚོའི་ཐད་དོ་སྣང་གསར་པ་འདུག་སེ་འདྲ་ཡིན་དུས་ཙང་ནས་ཆུང་ཆུང་སྒང་ནས་ཨེ་ནི་བློ་རིག་དང་རྟགས་རིགས་བློ་ལ་ཟིན་པའི་ཉིན་ལྟར་རེ་བཞིན་མར་བཏོན་བྱས་དེ་དེ་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་དང་ཁོ་དགོས་པ་རྒྱུ་མཚན་ཡོད་བསྡད་པ་ཅིག་གི་མཐོང་བསྡད་ཀྱི་འདུག་ག་བྱས་ཙང་ང་རང་ཚོ་དེ་སྔ་བོད་ལ་ཡ་ཅིག་དེ་འདྲས་ཀྱི་ད་གང་ལྟར་ཅིག་སྲོལ་རུ་ཡོད་བསྡད་པ་དེ་ཞེ་དྲག་ཡག་པོ་རེད་ཤག་འདིའི་ཆེད་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་གཞོན་སྐྱེས་ཚོ་ལ་ཡ་འཇམ་དཔལ་དབྱངས་ལ་གསོལ་བ་འདེབས་པའི་བརྒྱུད་ནས་ཨ་ནི་ཕྱི་ནང་གི་རིག་གནས་ག་རེ་ཡིན་པ་ཡིན་ན་ཡང་དེ་རིག་པའི་ལམ་གྱི་ཐོག་ནས་ཡ་དཔྱད་པ་གནང་དགོས་དེ་གལ་ཆེན་པོ་ཡིན་པ་བཀའ་སྩལ་སོང་། ང་རང་ཚོ་བོད་པ་ལ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་ཕལ་ཆེར་དགའ་རབ་ཡག་པོ་རེད་ད། ཁྱེད་རང་ཚོ་སློབ་གྲྭ་སྤུ་གུ་ཆ་བཞག་ནས་ཅིག་གི་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་དེ་ཚོ་སྤྲད་དེ་དོ་སྣང་བྱས་ན། སློབ་ཚན་ག་རེ་བསླབ་པ་ཡིན་ནའི་ཁོ་མགྱོགས་པོ་ཤེས་ཡག་དང་། མགྱོགས་པོ་ཤེས་པ་ཙམ་དུ་མ་ཟད་པའི་ཚིག་རེ་རེ་ནས་དོན་དག་ག་འདྲ་ཡིན་པ་ཕར་ཏོག་ཙམ་ཅིག་ཟབ་པོ་རུ་ཅིག་བསམ་བློ་གཏོང་ཐུབ་ཡག་ཅིག་དང་། ཨེ་ནི་གལ་ཆེ་ཞིག་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར་ཡག་གི་ད་བསམ་བློ་དེ་དཔེ་གལ་ཆེན་པོ་རེད། ཁ་ཐུག་གི་དངོས་ཟིན་གྱི་ཚིག་དེ་གི་དོན་དག་ག་རེ་བཤད་པ་དེ་ཙམ་ཡིན་པ་རེད་ཟེར་མེད་པ་བྱས། དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར་ནས་འདུག་སེ་དཔྱད་པ་བྱེད་ཡག་དེ་དཔེ་གལ་ཆེན་པོ་འདུག་ག་ང་རང་ཚོ་བོད་པའི་སློབ་གྲྭ་ཚོ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་གོང་ནས་གོང་དུ་འཕེལ་ཡག་ཡང་རྗེ་བཙུན་འཇམ་དཔལ་དབྱངས་ཨ་ར་པ་ཙ་ཡག་པོ་དྲངས་བྱས། རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་བྱས་བྱེད་ཀྱི་ཡིན་ན། ང་ཚོའི་བློ་གྲོས་འདི་ཆེ་བ་གསལ་བ་མྱུར་བ་ཟབ་པ་འདི་གི་འདི་ཡག་པོ་ཞེ་པོ་ཅིག་ཡོང་ཐུབ་ཡག་རེད། ཁྱེད་རང་ཚང་མ་ལ་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ། ཨེ་ནི་ཨ་ར་པ་ཙ་ཡག་པོ་དྲངས། ཨེ་ནི་ཧུར་ཐག་བྱེད་ཤོག་ཨ། བྱས་ཙང་ང་སྐྱེས་ས་མི་གི་ཟི་ལིང་། ཨེ་ནི་ས་ཆ་ཁུག་ཀྱོག་ཅིག་རེད། དེ་ནས་ག་ལེ་ག་ལེ་ལ་ཡ་ཅིག་འཇམ་དབྱངས་ཀྱི་གཟུངས་སྔགས་བགྲང་ཡག་དེ་ཚོ་བྲིས་ཏེ་དགའ་རབ་ཅིག་ཤེས་ཀྱི་ཡོད། ཕལ་ཆེར་ངས་སྔགས་དང་པོ་བགྲང་ཡག་དེ་ཨ་ར་པ་ཙ་རེད། འཇམ་དཔལ་དབྱངས་ཀྱི་གཟུངས་སྔགས་དེ། དེ་ང་རའི་ངོས་ནས་ཆ་བཞག་ནས་སྐལ་བ་བཟང་པོ་ཞིག་རེད། ཆོས་གྲོགས་སུ་ཆ་བཞག་ནས་དེ་བཞིན་དུ་ འཕགས་པ་འཇམ་པའི་དབྱངས་ལ་གསོལ་བ་བཏབ་ནས་བྱེད་ཀྱི་ཡིན་ན། ང་ཚོ་མི་ཡི་རྣམ་དཔྱོད་ཅིག་ཡོད་བསྡད་པ་འདི་ཨེ་ནི་ཆེ་བ་གསལ་བ་མྱུར་བ་ཟབ་པ་འདི་འདྲའི་ཞིག་ཡོང་ཐུབ་ཡག་ཅིག་གི་ཨེ་ནི་འདི་གི་ཨེ་ནི་ཆོས་ཙམ་མ་ཡིན་པའི་དོན་དག་ག་རེ་ཐོག་ལ་ཡིན་ནའི་འདུག་བསམ་བློ་བཏང་དཔྱད་པ་བྱས། འགལ་འདུ་སྐྱོན་ཡོད་མེད་དེ་འདྲས་ཀྱི་ཕར་འདུག་སེ་རིགས་པས་དཔྱད་པ་བྱས་ནས་ཡོང་ཡ་འདི་དཔེ་གལ་ཆེན་པོ་འདུག་ག། ད་དེ་རིང་གི་གསུང་ཆོས་འདི་ཡང་དམིགས་བསལ་གྱི་དགོས་ཆེད་ཅིག་ག་རེ་ཆགས་ཡོད་རེད་ཟེར་ན། སྐུ་མདུན་རང་གིས་ལྗགས་རྩོམ་གནང་བཞག་པའི་དབུ་མའི་ལྡེ་མིག་འདི། འོ་འདི་ཆགས་ཡོད་ཟེར་ན་དབུ་མའི་ལྡེ་མིག་འདི་ད་གནད་འགག་ཆེན་པོ་ཞེ་པོ་ཅིག་ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་སྒོམ་སྟངས་དང་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ཆོས་ཀྱི་སྙིང་པོ་འདྲ་བོ་དེ་དེ་གཉིས་ཅིག་ཆགས་ཀྱི་ཡོད་དུས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་སྒོམ་སྟངས་དེ་ཨེ་ནི་དབུ་མའི་ཐོག་ནས་སྦྱང་དགོས་ཡ་ཅིག་ད་གཞུང་ལུགས་རྒྱས་པ་ད་ཐུག་ཉིད་དེ་དབུ་མ་རྒྱ་ཆེན་པོ་ལྟ་ཡ་ཡོད་རེད། དེ་ཡིན་ནའི་སྙིང་པོ་བསྡུས་བསྡུས་སྒོ་ནས་ད་མཐོ་འབྲིང་བར་གསུམ་ཚང་མས་ཉམས་ལེན་བྱེད་བདེ་བོ་ཅིག་འདི་ཡང་དབུ་མའི་ལྡེ་མིག་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་དུས་གནད་འགག་ཅིག་འདི་རེད། དབུ་མའི་ལྡེ་མིག་གི་ཐོག་ནས་དབུ་མ་ཟབ་མོ་དབུ་མའི་ལྟ་བ་འདི་གི་སྒོ་ཕྱེ་ཡག་གི་ལྡེ་མིག་འདྲ་བོ་ཅིག་ཡིན་གསུང་གི་ཡོད་རེད། ད་འོ་དེ་ཅིག་འདི་རེད། ཨེ་ནས་ལྷག་པར་དུ་སྐུ་མདུན་ཡིད་བཞིན་ནོར་བུ་རང་གི་ལྗགས་རྩོམ་རང་གནང་བཞག་པའི་ཨེ་ནས་གསུང་འབུམ་མང་པོ་ཡོད་པའི་ནང་ནས་ལེགས་བཤད་བློ་གསར་མགྲིན་གཅིག་དང་། ད་དབུ་མའི་ལྡེ་མིག་འདི་ད་ང་ཚོ་ད་ལྟ་ནང་ཆོས་ངོ་སྤྲོད་ཀྱི་སྡེ་ཚན་དེ་ནང་ལ་ཞུས་ནས་བཀའ་ཆོས་དངོས་སུ་རང་ཐོབ་པ་ཅིག་དེ་རེད། ད་རིང་གནང་ཡག་དེ་ཨ་ནི་སྔོན་དེ་ལ་ཤེས་རབ་ཀྱི་ལྷ་ཡིན་པའི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་བསྟོད་པ་གང་བློ་མའི་ལྗགས་ལུང་དང་ཨ་ར་པ་ཙའི་ལྗགས་ལུང་དང་མཉམ་དུ་ལ་ཡག་དེ་ཤེས་རབ་ཀྱི་སྐོར་དེ་གས་དེ་དགོས་ཆེད་དེ་གས་གསུངས། དེ་རྗེས་ལ་ཡང་དབུ་མའི་ལྟ་བའི་སྐོར་དེ་གས་དེ་གསུངས་བྱས་ནས་འོ་དེ་ཡིན་དུས་ད་ད་རེས་པའི་ཅིག་དུས་ཚོད་འདི་འདྲ་ཡག་དེ་ཞེ་དྲག་གི་ཧ་ལས་པའི་སྐལ་བ་བཟང་པོ་ཅིག་བྱུང་བ་ཅིག་དང་། འདི་ལ་སློབ་ཕྲུག་དངོས་སུ་རང་ཕེབས་མཁན་ཡང་། ད་ལྟ་དངོས་སུ་རང་ཐོ་རྒྱག་མཁན་ནང་ལ་བྱས་པ་ཡིན་ན་1200་སྐོར་དེ་འདྲ་ཡོད་བསྡད་པ་དང་། དེ་ན་ཐོ་ནང་དངོས་སུ་མ་ཐེབས་པ་ཕེབས་མཁན་སྟོང་ཕྲག་མང་པོ་ཅིག་གང་ལྟར་དེ་ནང་ལ་ཡང་དེ་མཉམ་ཞུགས་ཡོད་པ་དེ་ད་ལྟ་ང་ཚོ་སྐུ་པར་ནང་མཇལ་ཡ་ཡོད་པ་དེ་དེ་རེད། དེ་ཡིན་དུས་ཙང་ནས་དེ་ནང་ལ་ཡང་སློབ་ཕྲུག་གཞོན་སྐྱེས་གཙོ་བོར་གྱུར་བའི་ཨ་ནི་བོད་མི་རྒན་གཞོན་བར་གསུམ། གཞན་ཡང་ཨ་ནི་ཕྱི་རྒྱལ་ཁག་གི་མི་རིགས་ཨ་མ་འདྲ་ནས་དེ་ཕེབས་བསྡད་པ་འདི་ཨ་ནི་ད་ལྟ་ང་ཚོ་སྟེང་ཤོད་བར་གསུམ་ལ་ཡང་འཛོམས་བྱས་སྐལ་བ་བཟང་པོ་ཅིག་ད་ལྟ་ང་ཚོ་བྱུང་བཞིན་པའི་ཉི་མ་དང་པོ་འདི་ད་དེ་རིང་དེ་རེད། སང་ཉིན་ཡང་ཨ་ནི་མུ་མཐུད་ནས་གསུང་ཆོས་ཡོད་པ་ཅིག་དེ་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་ཆེན་ཡིན། ཨ་ནི་ད་ང་ད་ལོ་རོ་ཞིག་ན་ད་ར་ཊི་སི་བི་ས་ལེ་ཁུལ་གྱི་ཨ་ནི་འཛིན་གྲྭ་11་ལ་སློབ་སྦྱོང་སྦྱང་བཞིན་པའི་སློབ་མ་ཞིག་ཡིན། ད་དེ་རིང་འགྲོ་བཞིན་ན་ད་ར་ད་ལོ་ག་ཅིག་ད་ནང་ཆོས་ངོ་སྤྲོད་ཀྱི་ཉི་མ་དང་པོ་རོ་ཅིག་རེད། ཨ་ནི་དེ་རིང་ང་གང་ཤེས་སོང་ཟེར་ན་ད་ར། ཁོང་གིས་ད་ཆུང་ཆུང་ག་དུས་ད་ང་ཚོ་བློ་རིག་གི་སྡོམ་དང་ཨ་ནི་རྟགས་རིགས་ཀྱི་སྡོམ་གཉིས་ཀྱི་ད་ཁོང་ཆུང་ཆུང་ད་ག་དུས་ངག་ཐོག་ཞུ་ཡ་རོ་ད་ཡ་ངག་ཐོག་ག་དུས་གནང་ཡ་ད་ཨ་ནི་ཁོང་གི་འཚོ་བ་དང་དེ་ཚོ་གནང་སོང་། ཨ་ནི་ཁོང་གིས་ད་ར་ང་ཚོ་འཇམ་པའི་དབྱངས་ཀྱི་གཟུངས་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨིཏི་ཨིཏི་ག་རེ་ལབ་ན་ཁོང་གིས་ག་ཚོད་གལ་ཆེན་པོ་ཡིན་པ་ཡ་འདི་ག་ཚོད་ང་ཚོ་སློབ་ཕྲུག་ཡིན་པ་ཆ་གིས་ང་ཚོ་ག་ཚོད་ཕན་གྱི་ཡོད་འདི་གསུངས་སོང་། འདི་ར་སྦྱང་ད་ང་ཚོ་སྔགས་འདི་རྟག་ཏུ་སྐྱོར་བ་ཡིན་ན་ད་ར་ག་རེ་ག་རེ་ཕན་གྱི་ལབ་ན། བློ་གྲོས་དེ་ཆེ་བ་དང་གསལ་བ་དང་ཨ་ནི་མྱུར་དུ་མགྱོགས་པོ་ཤེས་མཁན་དེ་འདི་ང་ཚོ་རོགས་པ་བྱེད་རེད་གསུངས་སོང་། ཨ་ནི་ད་དེ་རིང་འགྲོ་བཞིན་ན་ད་ར་ཡ། ད་ང་ར་ག་རེ་མཐོང་སོང་ལབ་ན་ད་ར་ཡ་ད་གོང་ས་མཆོག་ཡར་ཕེབས་དུས་ད་ར་ཡ། ཨ་ནི་མི་གང་ཚ་ཁ་ལོར་ད། འཚང་ཁ་ཤིག་ཤིག་རོ་ད་ཨ་ནི་ཁོང་གི་རྗེས་དུ་ད་ཡུལ་ཡག་པོ་མཇལ་རོ་ད་ཨ་ནི་ད་ཡང་ཁོང་ཡོད་ར་མ་བཞུགས་ནས་ད་ང་ཚོ་ཡོད་ར་བ་བཀའ་སློབ་གནང་འགོ་བཙུགས་དུས་ཨ་ནི་སྤུ་གུ་མང་པོ་ད་མི་མང་པོ་ཞིག་ད་སློབ་ཕྲུག་མ་ཡིན་པ་ད་འདོད་མི་མང་མང་པོ་ཞིག་གིས་ཨ་སོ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 ་ཕར་ཚུར་སྐད་ཆ་བཤད་ཨ་ནི་ཁོང་གིས་གང་གསུང་བ་དེ་ཡག་པོ་ཞིག་ད་གསན་གྱི་མི་འདུག་ར་གང་ཚ་གིས། ཨོ་དེ་དེ་ཞིག་སེམས་པ་ཕམ་སོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ཀརྨ་ཚེ་རིང་དང་ཨ་ནི་ང་རང་སུ་ཇཱ་བོད་ཁྱིམ་ནས་ཡོང་བ་ཡིན། ཨ་ནི་ད་ང་རང་ད་ལྟ་སྔོན་མ་ལོ་དང་ཨ་ནི་ད་ལོ་ད་ཐེངས་མ་གཉིས་པ་ཆགས་པ་རེད་གསུང་ཆོས་ལས་དེ། ཨ་ནི་ད་ང་རང་ད་དཔེ་བཀའ་དྲིན་ཆེན་པོ་ཚོར་གི་ད་སོ་སོ་བསོད་བདེ་ཆེན་པོ་ཚོར་གི་འདུག་ག་ཡིན་ལབ་ན། གོང་ས་མཆོག་གི་གསུང་དེ་ཉན་ར་ཨ་ནི་སོ་སོ་ཡང་ད་བསམ་བློ་འགྱུར་བ་བཏང་ཡ་གོ་སྐབས་རེད་ད་ར་ཨ་ནི་དཔེ་བསོད་བདེ་ཆེན་པོ་ཚོར་གི་འདུག་ཨ་ནི་ད་དེ་རིང་གོང་ས་མཆོག་གིས་ད་ངས་ག་རེ་ལབ་ན། ད་གོ་པལ་པུར་སྤུ་གུ་ཁ་ཤས་དེ་སྐྱོར་ས་ག་ལོ་རེད། བློ་རིག་སྐྱོར་དུས་ནི་ཁོང་གིས་ད་ཆུང་དུས་ནས་ད་བློ་རིག་དང་རྟགས་རིག་དེ་སྐྱོར་ཡ་གལ་ཆེན་པོ་དང་། མཉམ་དུ་ལ་ད་སོ་སོ་དོན་དག་མགོ་མ་ཚོས་ན་ཡང་ཨ་ནི་སྐྱོར་བྱ་ཡ་དེ་ཨ་ནི་དེ་ནམ་རྒྱུན་ཡིན་ན་སྤུ་གུ་མང་ཆེ་ད་དེ་ལས་ད་ཡིན་གཅིག་མིན་གཅིག་ད་ཀློག་ཡང་ན་ད་ཅིག་ལས་ཀ་ཅིག་བྱེད་ཡིན་ན་ཡིན་གཅིག་མིན་གཅིག་དོན་དག་མགོ་ཚོས་པ་ལས་ད་ར་ཨ་ནི་ད་ངས་དེ་རིང་ཨ་ནི་ད་ཡིན་གཅིག་མིན་གཅིག་དོན་དག་མགོ་མ་ཚོས་ན་ད་ཅིག་ག་ལོ་རེད། ཀློག་པ་ཙམ་གྱིས་ཁོ་ར་དེ་སོ་སོ་ར་ཅིག་ད་ཤེས་ཡོན་ཅིག་རག་ཡོད་བསམ་གྱི་འདུག་ར། ཨ་ནི་དེ་འདྲ་ཡིན་དུས་ད་དེ་རིང་ད་ག་ཟུར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཊི་སི་ཝི་སུ་ཇཱ་ནས་ཡིན། ང་རང་གི་མིང་ལ་བདེ་སྐྱིད་མཚོ་མོ་ཞུ་ཡོད། ནི་ད་རིང་ང་རང་འདི་གོང་ས་མཆོག་གི་གསུང་ཆོས་འདི་ལ་ནི་སླེབས་ཐུབ་ཡ་གི་གོ་སྐབས་འདི་ནི་དཔེ་སེམས་པ་དགའ་བོ་ཅིག་དང་བསོད་ནམས་ཆེན་པོ་ཅིག་ཚོར་གྱི་འདུག་ཨ་ནི་ད་ང་རང་གི་གཙོ་བོ་འདི་ད་རིང་གོང་ས་མཆོག་གིས་ག་རེ་སྐོར་ལ་གསུངས་ཞུས་ན། དབུ་མའི་ལྡེ་མིག་གི་ཁོང་གིས་ལུང་གནང་ཟེར་ར། ཨ་ནི་ལུང་གི་འགྲེལ་པ་འདི་དེ་ཙམ་གྱི་གྲ་རྒྱས་པོ་ཅིག་དང་འདི་གསུང་གནང་མ་སོང་ར། མཉམ་དུ་ང་རང་ཡང་མི་དཔེ་ཕལ་པ་ཅིག་ཡིན་དུས་ཨ་ནི་ང་རང་གིས་ཡང་ཨ་ནི་ཁོང་གི་གསུང་རྒྱུ་དེ་ཞེ་དྲག་ད་ཚིག་རེ་རེ་རེ་གོ་ཆོད་ཡ་དེ་འདྲ་ད་རྩ་བ་ཉིད་བྱུང་མ་སོང་ར། ཡིན་ནའི་ད་ང་རང་གིས་ཨ་ནི་ཁོང་གིས་ལུང་འདི་གནང་བ་ལ་བརྟེན་ནས་ང་རང་མ་འོངས་པ་ཨ་ནི་ང་རང་ཆེན་པོ་ཆགས་དུས་ཨ་ནི་ནང་ཆོས་སྐོར་ལ་ཨ་ནི་སྦྱང་ཡ་གི་ཨ་ནི་འདུན་པ་ཧ་ཅང་ཤུགས་ཆེན་པོ་ཞིག་སྐྱེས་བྱུང་། ཨ་ནི་བྱས་ཙང་ཧ་ཅང་སེམས་པ་དགའ་བོ་བྱུང་། ངའི་མིང་ལ་བསོད་ནམས་སྒྲོལ་མ་ཡིན། ང་གོ་བ་བུ་བོད་ཁྱིམ་ནང་གཞུང་རིག་སྡེ་ཚན་ནང་སྦྱོང་དང་སྦྱོང་བཞིན་པའི་སློབ་ཕྲུག་ཅིག་ཡིན། ཨ་ནི་དེ་འདི་ལ་སླེབས་ར་ཚོར་བ་ག་འདྲ་བྱུང་ཟེར་ན། དཔེ་བསོད་བདེ་ཆེན་པོ་བསམ་གྱི་འདུག་གང་ཡིན་ལབ་ན་ངའི་ཕ་ཡུལ་འདྲ་ཆ་བཞག་ན་བལ་ཡུལ་དང་བོད་ས་མཚམས་ལ་ཡོད་ར། ཨ་ནི་གོང་ས་མཆོག་མཇལ་ད་ག་མཚན་ཐོས་ཡ་ཡོད་མ་ར། ང་འདི་ལ་བོད་ཁྱིམ་སླེབས་འདི་གོ་སྐབས་བཟང་པོ་རག་ནས་དཔེ་སྐྱིད་པོ་འདུག་ལགས།